འདི་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཡིན། བོད་ཕྱི་ནང་གཉིས་ལ་བཞུགས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚོའི་བོད་དང་རྒྱ་གར་ལ་དགོང་དྲོ་རྒྱང་སྲིང་ཞུ་རྒྱུའི་ཆུ་ཚོད་1་རིང་གི་རླུང་འཕྲིན་དང་བརྙན་འཕྲིན་སྤྱི་བཅར་གྱི་ལས་རིམ་དེ་ད་ལྟ་འགོ་འཛུགས་ཞུ་གི་ཡོད། སྔོན་ལ་ང་ཚོའི་གཟའ་པ་སངས་དགོང་དྲོའི་ཀུན་གླེང་བརྙན་འཕྲིན་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ང་ཚོའི་གསར་འགྱུར་ནང་། ཤྲི་ལང་ཀའི་ནང་པའི་བླ་ཆེན་ནཱ་ཡ་ཀོ་ཐེ་རོ་མཆོག་གིས་ཤྲི་ལང་ཀའི་དགེ་འདུན་འདུས་ཚོགས་ཡོངས་ཀྱི་ཚབ་ཞུས་ཏེ་གོང་ས་མཆོག་ལ་སྟོན་པའི་རིང་བསྲེལ་འབུལ་བཞེས་མཛད་ཡོད་པ་རེད། ཞྭ་ལུ་དགོན་པར་བླ་སྤྲུལ་དགེ་བཤེས་དབུས་པའི་དད་ལྡན་པ་200་ལྷག་གིས་གོང་ས་མཆོག་གི་སྐུ་ཚེའི་ཚེ་སྒྲུབ་བསྒྲུབས་ཡོད་པའི་སྐོར། ཨ་མི་རི་ཀའི་སྲིད་འཛིན་བྷའི་ཌེན་གྱིས་ཨི་སི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་དང་ཞལ་པར་ཐོག་བཀའ་མོལ་གནང་ཡོད་པ་དང་། གཞན་ཡང་བོད་དང་རྒྱལ་སྤྱིའི་གསར་འགྱུར་ཁག་ཅིག་རིམ་པས་སྙན་སྒྲོན་ཞུ་གི་ཡིན། ཉེ་ཆར་ཤྲི་ལང་ཀའི་ནང་པའི་བླ་ཆེན་ནཱ་ཡ་ཀོ་ཐེ་རོ་མཆོག་རྒྱ་གར་རྡ་རམ་ས་ལར་ཆེད་ཕེབས་ཀྱིས་ཤྲི་ལང་ཀའི་ནང་པའི་འདུས་ཚོགས་ཡོངས་ཀྱི་ཚབ་ཞུས་ཏེ་གོང་ས་མཆོག་ལ་སྟོན་པའི་རིང་བསྲེལ་འབུལ་བཞེས་མཛད་ཡོད་པ་རེད། དེའི་སྐོར་གྱི་གནས་ཚུལ་རྡ་རམ་ས་ལ་ནས་བསྟན་འཛིན་དབང་འདུས་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཤྲི་ལང་ཀ་ནས་བདག་ཅག་གི་སྟོན་པ་ཐུབ་པའི་དབང་པོའི་ཕྱག་གི་རིང་བསྲེལ་ཞིག་སྤྱི་ཟླ་4་པའི་ཚེས་4་ཉིན་ཤྲི་ལང་ཀ་གི་བླ་ཆེན་མཆོག་དང་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་དབུས་སྐུ་ཚབ་ཚོགས་ཆུང་ནས་རིང་བསྲེལ་གདན་ཞུའི་སྐབས་མགོན་པོ་གང་ཉིད་མཆོག་ཕོ་བྲང་གི་གཟིམ་སྒོར་རིང་བསྲེལ་སྤྱན་འདྲེན་དུ་ཆིབས་བསྒྱུར་བསྐྱངས་གནང་མཛད་དེ། ལྷན་བཅར་དུ་སངས་རྒྱས་ཀྱི་རིང་བསྲེལ་གཟིམ་ཆུང་ནང་གདན་ཞུ་གནང་ཡོད་པ་མ་ཟད། ༸གོང་ས་མཆོག་ལ་རིང་བསྲེལ་ཐུགས་དམ་གྱི་རྟེན་དུ་འབུལ་ལམ་ཞུ་མཁན་སྐུ་ཚབ་རྣམ་པར་མགོན་པོ་མཆོག་ནས་རྒྱལ་བའི་ཕོ་བྲང་ནང་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་ཡོད་པ་རེད། སྐབས་དེར་མགོན་པོ་མཆོག་ནས། These scientists also showing genuine interest Buddha's teaching. ད་ལྟའི་ཆར་འཛམ་གླིང་ནང་སངས་རྒྱས་ཀྱི་བསྟན་པ་སླར་གསོ་ཡོང་གི་ཡོད་པ་དང་། ལྷག་པར་དུ་དཔལ་ནཱ་ལེནྡྲ་ནས་བརྒྱུད་པའི་ཆོས་ལ་དོ་སྣང་བྱེད་མཁན་ཇེ་མང་དུ་འགྲོ་བཞིན་ཡོད་པ་འདི་ནི། གཙོ་བོ་ནཱ་ལེནྡྲའི་ཆོས་ཀྱི་ནང་ང་ཚོས་འགྲོ་བ་མིའི་ཤེས་རབ་འདི་བེད་སྤྱོད་བྱེད་ཀྱི་ཡོད་ཅིང་། ངོས་རང་དང་ཚན་རིག་པ་མང་དག་ཅིག་ཐུག་འཕྲད་སྐབས་ཚན་རིག་པ་ཚོས་ཆོས་ལ་དོ་སྣང་ཆེན་པོ་བྱེད་ཀྱི་འདུག་འདི་སོང་ཙང་སངས་རྒྱས་ཀྱི་ཆོས་འདི་དད་པ་ཙམ་མིན་པར་མིའི་སེམས་ཁམས་དང་འབྲེལ་བ་ཆེན་པོ་ཡོད་པ་འདི་ཧང་སང་དགོས་པ་ཞིག་ཡིན་པ་དང་། ཆོས་ལ་དད་པ་མེད་མཁན་ཚན་རིག་པ་ཚོས་ཀྱང་ནང་ཆོས་ལ་དོན་དམ་གྱི་དོ་སྣང་བྱེད་མཁན་ཇེ་མང་དུ་འགྲོ་བཞིན་ཡོད་པ་རེད་ཅེས་བཀའ་སྩལ་གནང་སོང་། ཡང་ད་རེས་ཤྲི་ལང་ཀ་ནས་གདན་ཞུ་གནང་བའི་སངས་རྒྱས་བཅོམ་ལྡན་འདས་ཀྱི་ཕྱག་གི་རིང་བསྲེལ་འདི་ག་ག་གནམ་ཐང་བརྒྱུད་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་གདན་ཞུ་གནང་བའི་སྐབས། བོད་རིགས་དང་ཧི་མ་ལ་ཡའི་རི་རྒྱུད་གཙོས་པའི་དད་ལྡན་པ་མང་དག་ཅིག་གིས་གཞུང་ལམ་གྱི་གཡས་གཡོན་དུ་མཇལ་དར་དང་མེ་ཏོག་བདུག་སྤོས་སོགས་བསྣམས་ནས་བཞུགས་སྒར་རྒྱལ་བའི་ཕོ་བྲང་ནང་གདན་ཞུ་གནང་སོང་ལ། མཇལ་ཁ་གྲུབ་མཚམས་སུ་གསར་འགོད་པས་སངས་རྒྱས་ཀྱི་རིང་བསྲེལ་དང་འབྲེལ་བའི་སྐོར་ལ་བཅར་འདྲི་ཞུས་པར། So, as a token of appreciation for His Holiness the Dalai Lama's kindness, wisdom. ང་ཚོས་ལོ་ངོ་འགའ་ཤས་རིང་འཛམ་གླིང་འདིའི་ནང་ཞི་བདེ་དང་བྱམས་སྙིང་རྗེའི་མཚོན་རྟགས་བོད་ཀྱི་དབུ་ཁྲིད་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོར་བདག་ཅག་གི་སྟོན་པ་སངས་རྒྱས་ཀྱི་རིང་བསྲེལ་རྩ་ཆེན་ཞིག་འབུལ་རྒྱུའི་འདུན་པ་དྲག་པོ་བཅངས་ཡོད། ༸གོང་ས་མཆོག་ནི་ལོ་རྒྱུས་ཁྲོད་ནང་ཆོས་ལ་རླབས་ཆེན་གྱི་ཞབས་འདེགས་སྒྲུབ་མཁན་ཁོང་ལས་ལྷག་པའི་སྐྱེས་བུ་གཞན་ཞིག་བྱུང་མེད། ༸གོང་ས་མཆོག་ནི་སངས་རྒྱས་སྐུ་མངོན་སུམ་ཞིག་དང་འཛམ་གླིང་འདིའི་ནང་ཆེས་སུ་བཀུར་འོས་པའི་ཆོས་ལུགས་ཀྱི་དབུ་ཁྲིད་ཞིག་ཡིན་པའི་ངོས་འཛིན་སླད། རྒྱ་གར་དབྱིན་ཇིའི་དབང་སྒྱུར་འོག་ནས་རྙེད་པའི་སངས་རྒྱས་ཀྱི་རྩ་ཆེའི་རིང་བསྲེལ་འདི་ཁོང་ལ་དགའ་གུས་ཆེན་པོའི་ངང་འབུལ་རྒྱུ་ནི་ཆེས་གཟི་བརྗིད་དང་གུས་བཀུར་ཞུ་བའི་ཡུལ་ཞིག་ཡིན། རྩ་ཆེ་བའི་སངས་རྒྱས་ཀྱི་རིང་བསྲེལ་འདི་ཤྲི་ལང་ཀའི་དགེ་འདུན་འདུས་ཚོགས་ཡོངས་ཀྱི་ཚབ་ཞུས་ཏེ་༸གོང་ས་མཆོག་ལ་འབུལ་གྱི་ཡོད་ལ། དེ་རིང་འདིར་བཅར་རྒྱུ་བྱུང་བ་འདི་ཧ་ཅང་སྐལ་བ་བཟང་པོ་དང་དགའ་ཚོར་དཔག་མེད་སྐྱེ་དགོས་པའི་དུས་ཚོད་ཞིག་ཆགས་སོང་ཞེས་གསུངས་གནང་སོང་། གཞི་རྩའི་ཁོང་རྣམ་པས་༸གོང་ས་མཆོག་ལ་རིང་བསྲེལ་འབུལ་རྒྱུ་འདི་ཕྱི་ལོ་2017་ལོ་ནས་འཆར་གཞི་བསྒྲིགས་ནས་ད་ཆ་ལོ་ངོ་6་གི་རྗེས་སུ་གྲ་སྒྲིག་དང་འཆར་གཞི་འདི་དངོས་སུ་ལག་ལེན་འཁེལ་བ་དེ་ལ་དགའ་ཚོར་ཆེན་པོ་གནང་བཞིན་འདུག་ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རིང་བསྲེལ་ཐུགས་དམ་གྱི་རྟེན་དུ་འབུལ་མཁན་ནི་ཤྲི་ལང་ཀ་གི་རཱ་ཇ་གུ་རུ་ཤྲི་སུ་བོ་དྷི་མ་ཧཱ་བི་ཧཱ་ར་དགོན་པ་ཡིན་ཅིང་། དགོན་པ་དེས་དེ་སྔ་ཐེ་ལན་གྱི་རྒྱལ་པོ་ལ་ཡང་རིང་བསྲེལ་ཞིག་ཕུལ་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན། བྱེས་ཀྱི་ཞྭ་ལུ་དགོན་པར་བླ་སྤྲུལ་དགེ་བཤེས་དབུས་པའི་དད་ལྡན་པ་200་ལྷག་གིས་དུས་འཁོར་ཐུགས་བསྐྱེད་བསྙེན་མཚམས་ཐོག་ནས་གོང་ས་མཆོག་གི་སྐུ་ཚེའི་ཚེ་སྒྲུབ་གསོག་སྒྲུབ་གྲུབ་ཡོད་པའི་སྐོར། རྒྱ་གར་རྡ་རམ་ས་ལ་ནས་འཇམ་དབྱངས་རྒྱ་མཚོ་ལགས་ཀྱིས་བཏང་པའི་གནས་ཚུལ་ལ་གསན་གཟིགས་གནང་རོགས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། མགོན་པོ་གང་ཉིད་སྐུ་ཚེ་ཞབས་པད་བརྟན་ཆེད་སྐུ་ཚེའི་ཚེ་སྒྲུབ་ཏུ་བུ་སྟོན་ཐམས་ཅད་མཁྱེན་པའི་གདན་ས་དཔལ་ཞྭ་ལུ་དགོན་གྱི་ཐུགས་འགན་བཞེས་གནང་སྟེ། བླ་སྤྲུལ་དགེ་བཤེས་དང་བསྙེན་མཚམས་པ། དཔེ་ཆ་བས་གཙོ་བོར་གྱུར་བའི་སྐྱ་སེར་200་ལྷག་གིས་ཞྭ་ལུ་དགོན་གྱི་ཐུན་མོང་མ་ཡིན་པའི་ཕྱག་སྲོལ་དུས་འཁོར་གྱི་ཐུགས་བསྐྱེད་ཐོག་ནས་བསྙེན་མཚམས་ཀྱི་དུས་འཁོར་གྱི་སྔགས་བྱེ་ཚན་2་ལྷག་གསོག་སྒྲུབ་གྲུབ་གནང་བ་སྙན་སེང་ཞུ་ཆེད། སྐྱབས་རྗེ་བྱ་དོ་རིན་པོ་ཆེས་དབུས་འབྲེལ་ཡོད་རྣམ་པས་དེ་རིང་ཕྱི་ཟླ་4་པའི་ཚེས་5་ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་མགོན་པོ་གང་ཉིད་ཀྱི་མཇལ་ཁ་ཞུས་གནང་ཡོད་པ་རེད། མཇལ་ཁ་གྲུབ་མཚམས་ཞྭ་ལུ་དགོན་པའི་ཐུན་མིན་ཕྱག་སྲོལ་ཐོག་ནས་སྐུའི་ཚེ་སྒྲུབ་གནང་བའི་དགོས་དོན་དང་འབྲེལ་ནས། མི་200ཡས་མས་ཅིག་གིས་དུས་འཁོར་གྱི་སྔགས་ཨེ་ནི་འབུམ་རེ་རེ་འབུམ་རེ་རེ་ད་ཉུང་མཐའ་བྱས་ནས་འགྲོ་དགོས་པ་རེད། ཨོ་དེ་བྱས་ཡིན་དུས་བྱེ་ཆེན་གཉིས་ཙམ་ཅིག་གྲངས་ཀ་ལོངས་ཐུབ་པ་དེ་འདྲས་བྱུང་སོང་། ད་དེ་གས་དེ་ད་གོ་ཉིས་ཆོད་བྱས་རྗེས་སུ་རང་རང་སོ་སོའི་མིའི་དུས་འཁོར་གྱི་ཐོག་ལ་ཡ་དབང་ཐོབ་སོང་ཟེར་ནས་ད་ཁོ་བཞག་བཞག་པ་ཅིག་མ་ཡིན་པ་མི་དངོས་གནས་དྲང་གནས་ཀྱི་ཆོ་ག་དང་མཐུན་པ་ཅིག་གི་ཨེ་ནི་སྒོམ་ཉམས་ལེན་ཨེ་ནི་བཟླས་པ་དང་བཅས་པ་བྱེད་ཡ་ཅིག་གི་གོ་སྐབས་ཅིག་བྱུང་། དེ་ཙམ་དུ་མ་ཟད་པའི་ཨེ་ནི་དེ་གས་དེ་ཡོངས་སུ་རྫོགས་པ་དེ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཚེ་ཞབས་པད་བརྟན་པའི་གི་སྐུ་ཚེ་ཚེ་སྒྲུབ་ཀྱི་ཟུར་ཅིག་ལ་ཡ་འདུག་སེ་ཅིག་ང་ཚོ་ཚང་མས་དམིགས་ཡུལ་གཙོ་བོ་དེ་འདྲས་བྱས་བྱས་ཨེ་ནི་དེ་གྲུབ། ཨེ་ནི་དེ་རིང་ཡ་ཁ་སང་གསུང་ཚོགས་ཕུལ་བའི་ཨེ་ནི་ཚོགས་ཕུད་དང་ཨེ་ནི་ཡ་སྙན་ཞུ་ང་ཚོ་འདི་འདྲ་འདི་འདྲས་ཀྱི་ད་ལས་རིམ་ཆ་ཚང་གྲུབ་བྱས་བྱས་ཡ་འདུག་སེ་སྙན་ཞུ་བྱས་ཨེ་ནི་མཇལ་ཁ་ཅིག་བཅར་ཡ་གཙོ་བོ་དོན་ཚན་དེ་རེད། དེ་དང་ཕྱོགས་མཚུངས་དེ་སྔ་སྐྱབས་རྗེ་བྱ་དོ་རིན་པོ་ཆེ་མཆོག་གིས་དབུས་འབྲེལ་ཡོད་རྣམ་པས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དུས་འཁོར་བསྙེན་སྒྲུབ་གནང་འཆར་ལ་འགལ་རྐྱེན་བར་ཆད་མི་འབྱུང་བ་དང་ཉམས་རྟོགས་རྒྱུད་ལ་སྐྱེ་བའི་ཆེད་དུ་ཐུགས་སྨོན་སྐྱབས་འཇུག་གནང་བའི་ཞུ་དོན་ལྟར། དེ་རིང་སྙན་ཞུ་སྙན་སྒྲོན་སྐབས་མགོན་པོ་གང་ཉིད་ཀྱི་ཐུགས་དགྱེས་མཉེས་ཆེན་པོ་བྱུང་བ། ད་ལྟ་དེ་མཇལ་དར་ཡར་ཕུལ། གསུང་ཚོགས་ཡར་ཕུལ། སྙན་ཞུ་ཡར་ཕུལ། སྙན་ཞུ་དེ་སྦས་ལྗགས་ཀློག་གནང་། ཨེ་ནི་ལྗགས་ཀློག་གནང་གྲུབ་ཚར་བའི་རྗེས་ལ་ཡ་འཇམ་དཔལ་དཔའ་བོའི་ཐོག་ནས་ཨེ་ནི་བསྔོ་བ་སྨོན་ལམ་ཨེ་ནི་དེ་འདྲས་སུ་དབུ་བསྐུལ་གནང་སོང་། ང་ཚོ་ཚང་མ་མཉམ་དུ་ཡང་འདི་འདྲ་ཞུ་ཡ་བྱས་ཏེ་ཡག་པོ་ཞེ་པོ་བྱུང་སོང་། གཞི་རྩའི་དུས་འཁོར་གྱི་བཀའ་དབང་དེ་བཞིན་བུ་སྟོན་ཐམས་ཅད་མཁྱེན་པ་ལས་ཆད་ཡོད་ཅིང་། བུ་སྟོན་ཐམས་ཅད་མཁྱེན་པའི་དངོས་སློབ་གོང་གསུམ་བདེ་ཆེན་ཆོས་ཀྱི་དཔའ་བོའི་དྲུང་ནས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་གསན་གནང་། དེ་བཞིན་རིམ་པས་མཁས་གྲུབ་ཐམས་ཅད་མཁྱེན་པ་དང་། ལྷག་པར་དུ་རྒྱལ་དབང་སྐུ་ཕྲེང་བདུན་པ་སྐལ་བཟང་རྒྱ་མཚོ་སོགས་བརྒྱུད། རྒྱལ་མཆོག་བདུན་པས་ཕྱོགས་སྒྲིག་གནང་བའི་ཕྱག་དཔེ་དེའི་ཐོག་ནས་བུ་སྟོན་ཐམས་ཅད་མཁྱེན་པའི་དུས་འཁོར་གྱི་མན་ངག་དང་བཅས་པའི་བརྒྱུད་པ་དེ་དུས་དེང་སང་ཡང་རྩེ་རྣམ་རྒྱལ་གྲྭ་ཚང་གི་ལོ་བསྟར་ཆགས་སུ་དུས་འཁོར་གྱི་ཆོ་ག་དང་སྒྲུབ་མཆོད་ཚོགས་གནང་བཞིན་པ་ཡིན་ཅིང་། དེ་ཙམ་དུ་མ་ཟད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོས་ད་བར་དུ་གནང་བའི་དུས་འཁོར་དབང་ཆེན་ཐེངས་34གནང་བ་དེ་དག་ཡོངས་སུ་རྫོགས་པ་ཆོག་གྲྭ་ས་དཀར་ཆོས་དཀར་རྡུལ་ཚོན་དཀྱིལ་འཁོར་དང་བཅས་པ་ཡོངས་སུ་རྫོགས་པ་བུ་སྟོན་ཐམས་ཅད་མཁྱེན་པའི་ལུགས་ལྟར་གནང་བཞིན་པ་ཡིན་ལ། ད་ལྟའི་ཆར་བཙན་བྱོལ་དུ་ཡང་བུ་སྟོན་ཐམས་ཅད་མཁྱེན་པའི་ལུགས་ཀྱི་དུས་འཁོར་གྱི་རྒྱུན་དེ་བཞིན་ཀིརྟི་མཚན་ཞབས་རིན་པོ་ཆེ་བརྒྱུད་མ་ཉམས་པར་གནས་ཡོད་པ་ཡང་འགྲེལ་བརྗོད་གནང་བྱུང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། དེ་ནས་ཨ་རིའི་སྲིད་འཛིན་གྱིས་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ལ་མུ་མཐུད་དུ་གྷ་ཛའི་དམག་འཁྲུག་ཆེད་ཨ་རིའི་རྒྱབ་སྐྱོར་ཐོབ་རྒྱུར་ཞི་བའི་མི་སེར་དང་རོགས་རམ་ཚོགས་པའི་ལས་མི་རྣམས་སྲུང་སྐྱོབ་བྱེད་རྒྱུར་ཐུག་ཡོད་ཅེས་གསུངས་འདུག་དེའི་སྐོར་གྱི་གནས་ཚུལ་གཤམ་ལ་གསན་གཟིགས་གནང་རོགས། གཟའ་ཕུར་བུར་སྲིད་འཛིན་ཇོ་བྷའི་ཌེན་གྱིས་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ལ་ཨི་ཟི་རལ་གྱིས་གྷ་ཛ་དམག་འཁྲུག་ལ་ཨ་མི་རི་ཀའི་མ་འོངས་པའི་རྒྱབ་སྐྱོར་མུ་མཐུད་པ་ལ་ཞི་བའི་མི་སེར་དང་རོགས་རམ་ཚོགས་པའི་ལས་མི་རྣམས་སྲུང་སྐྱོབ་བྱེད་རྒྱུར་ཐབས་ཤེས་གསར་པ་ལག་བསྟར་བྱེད་རྒྱུར་ཐུག་ཡོད་ཅེས་གསུངས་འདུག་ཉེ་ཆར་ཨི་ཟི་རལ་གྱིས་རྒོལ་རྡུང་བཏང་སྟེ་གྷ་ཛར་ཟས་ཀྱི་རོགས་རམ་ཚོགས་པའི་ལས་མི་བདུན་མཁའ་ཐོག་ནས་རྒོལ་རྡུང་བཏང་སྟེ་བསད་པའི་རྗེས་སུ་ཁ་སང་འགོ་ཁྲིད་གཉིས་བར་ཞལ་པར་ཐོག་བཀའ་མོལ་གནང་པའི་སྐབས་ལ་དོན་རྐྱེན་དེ་འབྲེལ་བ་ཆགས་ཀྱི་ཡོད་པ་རེད། President had a chance to speak with Prime Minister Netanyahu earlier. སྲིད་འཛིན་གྱིས་སྲིད་བློན་ནེ་ཐན་ཡ་ཧུ་དང་བཀའ་མོལ་གནང་བ་རེད། ཞལ་པར་བཀའ་མོལ་ཐོག་ལ་སྲིད་འཛིན་གྱིས་མི་ཆོས་དགེ་རྩའི་ལས་མི་དང་ཁྱོན་ཡོངས་ཀྱི་གྷ་ཛའི་མི་ཆོས་ཀྱི་གནས་སྟངས་ལ་གཞིགས་ནས་རྒོལ་རྡུང་གཏོང་རྒྱུ་ནི་ཁས་ལེན་བྱེད་ཐབས་མེད་པ་ནན་བརྗོད་གནང་སོང་། ཁོང་གིས་ཞི་བའི་མི་སེར་རྣམས་སྲུང་སྐྱོབ་དང་དཀའ་ངལ་མི་འཕྲད་རྒྱུ། རོགས་རམ་ཚོགས་པའི་ལས་བྱེད་རྣམས་ཀྱི་བདེ་འཇགས་སྲུང་སྐྱོབ་བྱེད་རྒྱུར་དངོས་མཐོང་ལག་ཟིན་གྱི་ཐབས་ཤེས་གསར་པ་ཨི་ཟི་རལ་གྱིས་གསལ་བསྒྲགས་དང་ལག་བསྟར་བྱེད་དགོས་པའི་སྐོར་ལ་གསལ་པོ་གསུངས་སོང་། འཕྲལ་གྱི་ཐབས་ཤེས་ལག་ལེན་ལ་གཞིགས་ནས་གྷ་ཛ་ལ་དམིགས་ནས་ཨ་མི་རི་ཀའི་སྲིད་བྱུས་ཐག་གཅོད་བྱེད་རྒྱུ་ཡིན་ཅེས་གསུངས་འདུག་སྲིད་འཛིན་བྷའི་ཌེན་གྱིས་ཨི་ཟི་རལ་ལ་འགོར་འགྱངས་མེད་པར་ཨི་ཟི་རལ་གྱིས་འཕྲལ་དུ་མེ་འཕེན་མཚམས་འཇོག་བྱེད་རྒྱུའི་གནད་འགག་ཆགས་ཡོད་ཅེས་གསུངས་འདུག World Central Kitchen ཟེར་བ། ཟ་ཁང་བདག་པོ་ཧོ་ཟེ་ཨན་ཌྲེས་ཀྱིས་བཙུགས་པའི་ཞལ་ལག་སྦྱིན་པ་གཏོང་མཁན་གྱིས་གྷ་ཛ་ནང་ཟས་ཀྱི་སྦྱིན་པ་གཏོང་བའི་སྐབས་སུ་ཐབ་ཚང་གི་ལས་བྱེད་ཨ་རིའི་མི་སེར་གཙོས་པའི་ཁག་ཅིག་ཨི་སི་རལ་གྱི་རྒོལ་རྡུང་འོག་ལ་བསད་པར་བརྟེན། དེར་རང་དབང་ཅན་གྱི་ཞིབ་འཇུག་བྱེད་དགོས་ཀྱི་རེད་ཅེས་ཟ་ཁང་བདག་པོས་བཤད་ཡོད་པ་རེད། ཡང་ཨི་སི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ཡིས་གལ་སྲིད་ཨི་སི་རལ་ལ་རྒྱལ་ཁ་མི་ཐོབ་ན་ཨ་མི་རི་ཀའི་བདེ་འཇགས་ལ་ཤུགས་རྐྱེན་ཆེན་པོ་ཡོད་རེད་ཅེས་འགྲེལ་བརྗོད་གནང་འདུག། I think there's a long tradition of the American-Israeli alliance. ཨ་མི་རི་ཀ་དང་ཨི་སི་རལ་གྱི་མནའ་འབྲེལ་ནི་ལམ་སྲོལ་ཡུན་རིང་ནས་ཡོད་པ་ཞིག་རེད། དེ་ནི་ག་དུས་ཡིན་ན་ཡང་གལ་ཆེན་པོ་རེད། ལྷག་པར་དུ་ད་ལྟ་ཀླ་ཀློའི་བྱེད་སྟངས་དེ་འདྲ་ཞིག་གིས་ང་ཚོའི་སྤྱི་ཚོགས་དཔལ་ཡོན་ཁྱོན་ཡོངས་ལ་ཉེན་ཁ་བཟོས་པའི་སྐབས་སུ་དུས་རྒྱུན་ལས་གལ་ཆེ་བ་ཆགས་ཡོད། འདི་ནི་ཨི་སི་རལ་དང་ཧ་མ་སི་གཅིག་པུའི་དམག་འཁྲུག་ཞིག་མ་རེད། དེ་ནི་ཨི་རན་གྱི་འཁོར་ན་ཡོད་པ་ཚོས་འཇིགས་སྐུལ་རིང་ལུགས་ཀྱི་འཆར་གཞིའི་འོག་ལ་དཀྱིལ་ཤར་ས་ཁུལ་དེ་དུས་རབས་ཁག་པོར་ལྟག་ལོག་རྒྱབ་རྩིས་བྱེད་ཀྱི་ཡོད་རེད་ཅེས་གསུངས་འདུག། བདུན་ཕྲག་འདིའི་འགོ་སྟོད་ལ་སི་རི་ཡའི་རྒྱལ་སར་ཨི་སི་རལ་གྱིས་མཁའ་ཐོག་ནས་རྒོལ་རྡུང་བཏང་སྟེ་ཨི་རན་གྱི་དམག་སྤྱི་གཉིས་བསད་པའི་རྗེས་ལ་ཨི་རན་གྱིས་ཨི་སི་རལ་ལ་དགྲ་ཤ་འཁོན་ལན་སློག་རྒྱུ་བཤད་པའི་རྗེས་སུ་སྲིད་བློན་ནེ་ཐན་ཡ་ཧུ་ཡིས་གོང་གི་འགྲེལ་བརྗོད་དེ་གནང་ཡོད་པ་རེད། སི་རི་ཡའི་ས་ཐོག་ལ་ཨི་རན་གྱི་དམག་སྤྱི་བསད་པ་དེས་དཀྱིལ་ཤར་གྱི་དམག་འཁྲུག་དེ་རྒྱ་ཆེ་རུ་དང་རྙོག་འཛིང་ཆེ་རུ་འགྲོ་རྒྱུའི་ཉེན་ཁ་ཡོད་རེད་ཅེས་དབྱེ་ཞིབ་པ་ཁག་ཅིག་གིས་བརྗོད་འདུག། ཟླ་བ་དྲུག་གི་དམག་འཁྲུག་རིང་ གྷ་ཛ་ནང་མི་33000་ལྷག་འདས་གྲོངས་སོང་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱིས་ཟེར་ན་གྷ་ཛ་བྱང་ཕྱོགས་ཁུལ་གྱི་མི་མང་ཆེ་བར་ལྟོགས་པའི་དཀའ་ངལ་ནང་ལྷུང་གྲབས་ཡོད་རེད་ཅེས་བརྗོད་འདུག། ནེ་ཊོ་ཚོགས་པ་བཙུགས་ནས་ལོ་ངོ་75་ཕྱིན་པའི་དུས་དྲན་སྐབས་སུ་ཨུ་རུ་སུའི་རྒོལ་རྡུང་ཟློག་རྒྱུའི་ཡུ་ཀེ་རེན་གྱི་གནམ་དམག་གི་འགོག་སྲུང་གི་ནུས་པ་ཆེ་རུ་གཏོང་རྒྱུ་ནི་ནེ་ཊོ་ཚོགས་མིའི་རྒྱལ་ཁབ་ཀྱིས་ཁས་ལེན་གནང་ཡོད་པ་དང་། ཕྱི་སྲིད་བློན་ཆེན་གྱི་ལོ་རེའི་ཚོགས་ཆེན་ཐོག་ལ་ཡུ་ཀེ་རེན་ལ་བྱེ་བྲག་གི་དམག་རོགས་ཐད་གྲོས་མཐུན་བྱུང་མེད་པའི་སྐོར་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་རེད། དེང་སང་ཚོགས་མི་རྒྱལ་ཁབ་32་ཀྱི་དམག་དོན་དང་སྲིད་དོན་གྱི་མནའ་འབྲེལ་སྒྲིག་འཛུགས་སྟོབས་ཆེན་ལ་གྱུར་པ་ནེ་ཊོའི་ཚོགས་མི་རྒྱལ་ཁབ་ཚོའི་ཕྱི་སྲིད་བློན་ཆེན་གྱི་ད་ལོའི་ལོ་རེའི་ཚོགས་ཆེན་འདས་པའི་ཉི་མ་གཉིས་ཀྱི་རིང་ལ་སྒྲིག་འཛུགས་དེའི་དབུས་ལས་ཁུངས་ཡོད་ས་སྦ་ར་སེལ་སུ་འཚོགས་ནས་ཁ་ས་གྲོལ་དུས། སྒྲིག་འཛུགས་དེ་སྔར་1949འི་ཕྱི་ཟླ་4པའི་ཕྱི་ཚེས་4ཉིན་བཙུགས་ནས་མི་ལོ་75འཁོར་བའི་དུས་དྲན་གྱི་ཉིན་མོ་ཡང་སྐབས་འཁེལ་ནས། བློན་ཆེན་ཚོས་དུས་ཆེན་དེའི་སྲུང་བརྩིའི་མཛད་སྒོ་ཡང་གནང་བ་དང་། ཡིན་ནའི་ད་ལོ་དགའ་སྟོན་གྱི་རྣམ་པ་དེ་ཙམ་མེད་པ་རེད་འདུག། ཡུཀ་རེན་ལ་ནེ་ཊོའི་རྒྱབ་སྐྱོར་ཡོད་ནའི་ཨུ་རུ་སུས་ཡུཀ་རེན་དུ་བཙན་འཛུལ་དམག་འཐབ་མུ་མཐུད་མདུན་སྐྱོད་བྱེད་བཞིན་པས་ནེ་ཊོའི་སྤྱི་ཁྱབ་དྲུང་ཆེ་ཡན་སི་ཊོལ་ཊེན་བྷག་གིས་ཁ་ས་ཚོགས་འདུ་གྲོལ་དུས་གསུངས་པར། Battlefield remains serious. Ukraine needs more. ཡུཀ་རེན་དུ་དམག་སའི་གནས་སྟངས་གཞི་ལྗིད་པོ་རེད། ཡུཀ་རེན་ལ་ཨུ་རུ་སུའི་གནམ་དམག་གི་རྒོལ་རྡུང་ཚོ་བཀག་རྒྱུའི་འགོག་སྲུང་གི་གོ་ལག་ཆ་དང་མཚོན་ཆ་གཞན་དག་དང་རོགས་རམ་གཞན་དག་ཚོ་སྣོན་པའི་གནས་ཀྱི་ཡོད་རེད། ནེ་ཊོའི་ཚོགས་མི་ཚོས་ཚོགས་འདུ་འདི་ནས་རང་ཡུལ་ལ་ལོག་དུས་སོ་སོའི་གོ་ཚོད་ནང་ལ་གཟིགས་ནས་ཡུཀ་རེན་ལ་དམིགས་བསལ་དུ་ཕེ་ཊི་རིཊ་གཙོ་བོར་གྱུར་པའི་གོ་ལག་ཆ་གཞན་བཏང་ཐུབ་པ་ཡོད་མེད་གཟིགས་ཡ་རེད་སོགས་གསུངས་བཞག། ཚོགས་འདུ་དེ་ཐོག་ཡུཀ་རེན་གྱི་ཕྱི་སྲིད་བློན་ཆེན་ཌི་མི་ཊི་རི་ཁུ་ལེ་བས་ཡུཀ་རེན་ལ་རོགས་རམ་ད་དུང་གནང་བར་འབོད་སྐུལ་ཞུས་དུས། ཨ་རིས་བཟོས་པའི་ཕེ་ཊི་རིཊ་འགོག་སྲུང་གོ་ལག་གི་རོགས་རམ་གྱི་འབོད་སྐུལ་དམིགས་བསལ་གནང་བར། Ukraine, and we're talking about Patriots because ང་ཚོས་ཕེ་ཊི་རིཊ་འགོག་སྲུང་གོ་ལག་གི་རེ་སྐུལ་དམིགས་བསལ་ཞུ་དགོས་དོན་ནི། མཁའ་ཐོག་གི་གོ་མཚོན་ལག་ཆ་བཀག་མཁན་ནང་ནས་བྷ་ལི་སི་ཊིག་མེ་ཤུགས་འཕུར་མདའ་བར་སྲུང་ཐུབ་མཁན་གྱི་གོ་ལག་ཆ་རྐང་གཅིག་པུ་དེ་ཕེ་ཊི་རིཊ་ཨེར་ཌི་ཕེན་སི་སིས་ཊེམ་གཅིག་པུ་རེད། འདས་པའི་སྤྱི་ཟླ་3པ་གཅིག་པུར་དཔེ་མཚོན་ན། ཡུཀ་རེན་ལ་ཨུ་རུ་སུས་བྷ་ལི་སི་ཊིག་མི་སིལ་94འཕངས་ཡོད་རེད་སོགས་གསུངས་བཞག། ཨ་རིས་ཡུཀ་རེན་ལ་ཨ་སྒོར་དུང་ཕྱུར་600འི་མ་གནས་ཀྱི་གོ་མཚོན་ལག་ཆའི་རོགས་རམ་སྣོན་སྤེལ་གནང་ཐབས་ཤིག་ད་ལྟ་ཨ་རིའི་གྲོས་ཚོགས་ཀྱིས་བཀག་ཡོད་པ་དེ་ལམ་ལ་བཏང་པ་ཚོགས་ཆེན་དེ་ཐོག་ཨ་རིའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཀིན་གྱིས་ཨ་རིའི་གྲོས་ཚོགས་འཐུས་མི་ཚོ་ལ་སྐུལ་མ་གནང་འདུག། Air defenses. ཉམས་ཞིབ་ཁང་Council on Foreign Relations་ཟེར་བའི་ཉམས་ཞིབ་པ་ལི་ཨ་ན་ཧྥིགས་ཀྱིས་གསུངས་གསལ་ལ། ཡུ་རོབ་ཀྱི་རྒྱལ་ཁབ་ཚོས་ཡུཀ་རེན་ལ་དཔལ་འབྱོར་གྱི་རོགས་རམ་དང་གོ་ལག་ཆའི་རོགས་རམ་གནང་པ་གཉིས་ཀ་ཨ་རིས་ཡུཀ་རེན་ལ་གོ་མཚོན་ལག་ཆའི་རོགས་རམ་ཤིན་ཏུ་ཆེན་པོ་གནང་པ་ཚོའི་ཡ་དོ་ཡ་ཡོད་མ་རེད། ཡུཀ་རེན་ལ་ཨུ་རུ་སུའི་གནམ་དམག་གི་རྒོལ་རྡུང་བཀག་རྒྱུའི་འགོག་སྲུང་ལག་ཆ་ཙམ་གྱིས་མ་ཚད་པར། ཨུ་རུ་སུའི་རྒོལ་རྡུང་འདྲ་མིན་བཀག་ཐུབ་རྒྱུའི་འགོག་སྲུང་ལག་ཆ་གཞན་དག་གནས་ཀྱི་ཡོད་རེད་སོགས་གསུངས་བཞག། ནེ་ཊོས་ཡུཀ་རེན་ལ་ཨ་སྒོར་ཐེར་འབུམ་107་མ་གནས་ཀྱི་དྲག་པོའི་རོགས་རམ་ཞིག་ལོ་ལྔའི་དུས་ཡུན་ཞིག་ལ་བགོས་ནས་གནང་རྒྱུ་ཞིག་ནེ་ཊོའི་སྤྱི་ཁྱབ་དྲུང་ཆེས་གྲོས་འཆར་བཏོན་ནས། ད་ལོའི་ཕྱི་ཟླ་7པར་ནེ་ཊོའི་ཚོགས་མི་རྒྱལ་ཁབ་ཚོའི་དབུ་ཁྲིད་ཀྱི་ཚོགས་ཆེན་ཨ་རིའི་རྒྱལ་སར་འཚོགས་དུས་མོས་མཐུན་གཏན་འབེབས་ཡོང་བའི་རེ་བ་བསྐྱོན་གྱི་འདུག་སྟེ། ད་ལན་སྦ་ར་སེལ་སུ་ཕྱི་སྲིད་བློན་ཆེན་ཚོའི་ཚོགས་ཆེན་ཐོག་གྲོས་མཐུན་ངེས་ཅན་དེ་འདྲ་བྱུང་མེད་པ་དང་། དེའི་ཕར་ཁ་ས་ཨུ་རུ་སུས་ནེ་ཊོ་དང་ཨུ་རུ་སུའི་འབྲེལ་བ་ནི་ཐད་ཀར་ཁ་གཏད་ཆགས་པའི་ཚད་ལ་སླེབས་པ་ཞིག་བཤད་བཞག། ཡུཀ་རེན་གྱི་མཁའ་དབྱིངས་དམག་དཔུང་གིས་ཨུ་རུ་སུས་ཉིན་བསྟུད་མར་བྱང་ཤར་ཁུལ་དུ་རྒོལ་རྡུང་གཏོང་བའི་སྐབས་ལ་ཨི་རན་གྱིས་བཟོས་པའི་ཁ་ལོ་བ་མེད་པའི་གནམ་གྲུ་20་ཐམ་པ་འཕེན་པ་ནས་བཅུ་གྲངས་བཀག་ཐུབ་ཡོད་པའི་སྐོར་ཕུན་ཚོགས་ལྷུན་གྲུབ་ལགས་ཀྱིས་གནས་ཚུལ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གི་རེད། ཨུ་རུ་སུའི་བདེ་འཇགས་ལས་ཁུངས་ཀྱིས་རེས་གཟའ་ཕུར་བུའི་ཉིན་ལ་བརྗོད་དོན་དུ། ཡང་བསྐྱར་ཟླ་བ་གོང་མའི་ནང་མོ་སི་ཁོ་ཡི་རོལ་དབྱངས་ཚོགས་ཁང་ནང་ལ་མི་གསོད་ཁྲག་སྦྱོར་གྱི་འཇིགས་སྐུལ་གཏོར་རྒོལ་གཏོང་མཁན་དོགས་ཡོད་པ་མི་གསུམ་འཛིན་བཟུང་བྱས་ཡོད་པ་བརྗོད་འདུག། ཨི་སི་ལམ་རྒྱལ་ཁབ་IS་སྒྲིག་འཛུགས་ཀྱིས་ཨུ་རུ་སུ་ཡི་རོལ་དབྱངས་ཐོག་ཁང་གི་དམར་གསོད་ཀྱི་དོན་རྐྱེན་དེ་ལ་འགན་འཁུར་རྒྱུ་ཡིན་པ་བརྗོད་འདུག་ཅིང་། སྐབས་དེ་ལ་མི་ཟླ་140་ལྷག་རྐྱེན་འདས་སུ་ཕྱིན་ཡོད་པ་རེད། ཨུ་རུ་སུ་མཉམ་འབྲེལ་བདེ་འཇགས་ལས་ཁུངས་ཀྱིས་དེའི་ནང་གི་མི་གཉིས་ཀྱིས་མ་དངུལ་བསྡུ་རུབ་བྱས་ཏེ་འཇིགས་སྐུལ་གཏོར་རྒོལ་ལ་མཁོ་བའི་མེ་མདའ་དང་མོ་ཊ་སོགས་དགོས་མཁོ་འཚོལ་སྒྲུབ་བྱས་ཡོད་པ་དང་། མི་གཅིག་གིས་དངོས་སུ་གཏོར་རྒོལ་ནང་ལ་མཉམ་ཞུགས་བྱས་ཡོད་པར་མ་ཟད། ལག་རོགས་འཚོལ་ཐབས་དང་ཁ་ཐུག་མཉམ་ཞུགས་བྱེད་མཁན་ཚོ་ལ་དངུལ་འགྲོ་སོང་བཏང་བཞག་ཅེས་བརྗོད་འདུག། ཨུ་རུ་སུའི་གཞུང་འབྲེལ་གསར་ཁང་གིས་བདེ་འཇགས་མི་སྣ་ཡིས་དོགས་ཡོད་འཇུ་བཟུང་བྱས་པའི་བརྙན་པར་བསྟན་ཡོད་ཅིང་། ཨུ་རུ་སུའི་བདེ་འཇགས་ལས་ཁུངས་ཀྱི་ངོས་ནས་མི་གསུམ་གྱི་ནང་ནས་མི་གཉིས་ཕྱི་རྒྱལ་གྱི་མི་སེར་ཡིན་པ་དང་། གཅིག་དེ་ཨུ་རུ་སུ་ཡི་མི་སེར་ཡིན་པ་བརྗོད་ཡོད་པར་མ་ཟད། དེ་དང་ཆབས་ཅིག་གཏོར་རྒོལ་ནང་ལ་མཉམ་ཞུགས་བྱེད་མཁན་དུ་གྲགས་པའི་མི་10་ལྷག་ཙམ་འཛིན་བཟུང་བྱས་འདུག་ཅིང་། དེའི་ནང་ནས་མེ་མདའ་རྒྱག་མཁན་མི་བཞི་པོ་དེ་ཐ་ཇི་ཁི་སི་ཐན་གྱི་མི་སེར་ཡིན་ལུགས་བརྗོད་ཡོད་པ་རེད། ཨི་སི་ལམ་རྒྱལ་ཁབ་IS་སྒྲིག་འཛུགས་ཀྱིས་དོན་རྐྱེན་དེ་ལ་འགན་འཁུར་རྒྱུ་ཡིན་པ་ལན་མང་བརྗོད་ཡོད་ཀྱང་། ཨུ་རུ་སུ་ཡི་གཞུང་འཛིན་གྱིས་ཡང་ནས་བསྐྱར་དུ་དེ་ནི་ཡུ་ཁུ་རེན་དང་ནུབ་ཕྱོགས་ཀྱི་བཀོད་ཁྱབ་འོག་ནས་བྱུང་བ་ཞིག་ཡིན་ལུགས་བརྗོད་ཡོད་པ་དང་། རེས་གཟའ་ཕུར་བུའི་ཉིན་ལ་ཨུ་རུ་སུ་ཡི་སྲིད་འཛིན་ཕུ་ཊིན་གྱིས། У нас есть все основания полагать, что главной целью ང་ཚོ་མོ་སི་ཁོ་ནས་བྱུང་བའི་མི་གསོད་ཁྲག་སྦྱོར་གྱི་ཡ་ང་བའི་དོན་རྐྱེན་དེ་ཡི་དམིགས་ཡུལ་ནི། ང་ཚོ་ཡི་མཐུན་ལམ་རྡོག་རྩ་གཅིག་སྒྲིལ་གཏོར་ཆེད་ཡིན་པ་ཡིད་ཆེས་གཙང་མ་བྱེད་ཆོག་གི་རེད་ཅེས་བརྗོད་འདུག་པ་དང་། ཨི་ཟི་ལམ་ཆོས་ལུགས་རྣམ་དག་རིང་ལུགས་པ་ཚོ་ལ་ཨུ་རུ་སུ་ལ་གཏོར་རྒོལ་གཏོང་དགོས་པའི་རྒྱུ་མཚན་ཡོད་པ་མ་རེད་ཅེས་བརྗོད་ཡོད་པ་རེད། ཡུ་ཁུ་རེན་དང་ནུབ་ཕྱོགས་ཀྱི་དབུ་ཁྲིད་ཚོས་ཨ་ནེ་ཡང་དུ་གཏོར་རྒོལ་དེ་ལ་འབྲེལ་བ་སྤུ་རྩེ་ཙམ་ཡང་མེད་པར་མ་ཟད། མོ་སི་ཁོ་ཡི་ཡ་ང་བའི་དོན་རྐྱེན་དེ་བེད་སྤྱོད་ལོག་པར་གཏོང་ཐབས་བྱེད་ཀྱི་འདུག་ཅེས་བརྗོད་འདུག་ཨུ་རུ་སུ་ཡིས་རེས་གཟའ་ཕུར་བུ་ཡི་ཉིན་ལ་ཡུ་ཁུ་རེན་གྱི་བྱང་ཤར་ཁུལ་དུ་མཁའ་ཐོག་ནས་གཏོར་རྒོལ་བཏང་སྟེ་མི་དྲུག་རྐྱེན་ལམ་དུ་བཏང་ཡོད་པ་དང་། སྲིད་འཛིན་ཛེ་ལན་སི་ཀི་མཆོག་གིས་ཨུ་རུ་སུ་ཡི་གཞུང་འཛིན་གྱིས་མཁྲེགས་རྒོལ་དང་ཟུར་ཟ་གི་སྒོ་ནས་ཞི་བའི་མི་སེར་དམིགས་འབེན་དུ་འཛིན་གྱི་འདུག་ཅེས་སྐྱོན་བརྗོད་ཤུགས་ཆེན་གནང་བཞག་ཉེ་བའི་བདུན་ཕྲག་འགའ་ཤས་ཀྱི་རིང་ལ་ཨུ་རུ་སུ་དམག་དཔུང་གིས་ཡུ་ཁུ་རེན་གྱི་མཁའ་ཐོག་ནས་གཏོར་རྒོལ་གཏང་རྒྱུ་ལ་ཧུར་བརྩོན་བྱེད་བཞིན་པར། ཡུ་ཁུ་རེན་གྱི་གློག་ལམ་ལ་གཏོར་སྐྱོན་ཐེབས་ཏེ་མི་སྟོང་ཕྲག་འགའ་ཤས་ལ་གློག་ཆད་པའི་དཀའ་ངལ་བྱུང་ཡོད་པ་རེད། ཡུ་ཁུ་རེན་མཁའ་དབྱིངས་དམག་དཔུང་གི་ངོས་ནས་ཨུ་རུ་སུ་ཡིས་ཞག་ཤས་རིང་བསྟུད་མར་བྱང་ཤར་ཁུལ་དུ་མཚན་འགེབས་བརྒྱབ་ནས་ཨི་རན་གྱིས་བཟོས་པའི་ཁ་ལོ་བ་མེད་པའི་གནམ་གྲུ་20་ཐམ་པ་བཏང་ཁོངས་ནས་གནམ་གྲུ་11་ས་ལ་གཡུག་ཐུབ་ཡོད་པ་བརྗོད་འདུག་པ་དང་། ཡུ་ཁུ་རེན་གྱི་དཔོན་རིགས་ཤིག་གིས་མནའ་མཐུན་རྒྱལ་ཁབ་ཚོས་མཁའ་དབྱིངས་འགོག་སྲུང་གི་མ་ལག་གང་མང་མཁོ་འདོན་གནང་རྒྱུ་ཡི་འབོད་སྐུལ་གནང་ཡོད་པ་མ་ཟད། ཁྱད་པར་དུ་ཨ་རི་ཡིས་བཟོས་པའི་རྒྱལ་ཞེན་མ་ལག་ཅེས་པ་དེ་དགོས་མཁོ་ཆེན་པོ་ཡོད་པ་ནན་བརྗོད་གནང་འདུག་དེ་སྔོན་ཨ་རི་ཡིས་ཡུ་ཁུ་རེན་ལ་གནང་བའི་དམག་འཁོར་རྣམས་ཡོངས་སུ་ཟད་ཟིན་པ་དང་། ཨ་སྒོར་དུང་ཕྱུར་600་ཡི་རོགས་དངུལ་འཆར་གཞི་དེ་ད་ལྟ་གྲོས་ཚོགས་ནང་ལ་འགག་བསྡད་ཡོད་པ་དང་། མདུན་ཕྱོགས་གཡུལ་ས་ཡི་ནང་གི་དམག་དཔུང་ལ་མཁོ་དགོས་མི་འདང་བའི་དཀའ་ངལ་ཆེན་པོ་འཕྲད་བཞིན་པ་རེད། ཡུ་ཁུ་རེན་གྱི་དཔོན་རིགས་ཀྱིས་ཉེ་ལམ་ཨུ་རུ་སུ་ཡིས་ཞི་བའི་མི་སེར་གྱི་སྡོད་ཁང་དང་སྲོག་སྐྱོབ་མི་སྣ་ལ་དམིགས་འབེན་བྱས་ནས་འཕུར་མདེལ་གཉིས་འཕངས་ཡོད་པ་དེ་ལ་སྐྱོན་བརྗོད་དྲག་པོ་བྱས་ཤིང་། འཕུར་མདེལ་གཅིག་གིས་སྲོག་སྐྱོབ་མི་སྣ་ལ་མགོ་སྐོར་གཏོང་ཐབས་བྱས་ཏེ་འཕུར་མདེལ་གཉིས་པ་དེས་ཁོང་ཚོ་རྐྱེན་ལམ་དུ་བཏང་ཡོད་པ་དང་། དམག་དོན་གྱི་ཐོག་ནས་བྱེད་ཐབས་དེ་ལ་ཉེས་རྡུང་ཞིག་བརྗོད་ཀྱི་ཡོད་ཅིང་། ཨུ་རུ་སུ་ཡིས་དེ་སྔོན་སི་རི་ཡ་ཡི་དམག་འཁྲུག་ནང་ཐབས་ལམ་དེ་བེད་སྤྱོད་བཏང་མྱོང་ཡོད་པ་རེད། གོང་ཞུས་ཀྱི་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན། ཉེ་ཆར་ཐའེ་ཝན་དུ་ས་འགུལ་ཚབས་ཆེན་ཞིག་བརྒྱུགས་པར་མྱུར་སྐྱོབ་སྡེ་ཚན་སོགས་ནས་གནོད་ཐེབས་མི་མང་ལ་རོགས་རམ་བྱེད་བཞིན་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་ཐའེ་ཝན་སྲིད་འཛིན་གྱི་མཚན་ཐོག་ལ་ཐུགས་གསོའི་གསུང་འཕྲིན་གནང་ཡོད་པ་བཅས་ཀྱི་གནས་ཚུལ་དཀོན་མཆོག་དོན་གྲུབ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ཉེ་ཆར་ཐའེ་ཝན་དུ་ལོ་ངོ་25་གི་རིང་བྱུང་མ་མྱོང་བའི་ས་འགུལ་ཚབས་ཆེན་ཞིག་བརྒྱུགས་ནས། ཁ་སང་བར་མི་10་ཡི་ཡོན་ཤུགས་རྐྱེན་འདས་སུ་ཕྱིན་ཅིང་། མི་1000་ལྷག་ལ་རྨས་སྐྱོན་ཕོག་པ། རི་ཁུལ་དུ་ད་དུང་གནོད་འཚེ་ཕོག་པའི་མི་མང་པོ་ལྷག་ཡོད་པ་དང་། སྡོད་ཁང་མང་པོར་གནོད་སྐྱོན་ཐེབས་པ་བཅས་ཀྱི་དཀའ་ངལ་གྱི་འོག་ཏུ་ཡོད་པ་རེད། ཐའེ་ཝན་དུ་ཁང་བ་སོགས་འཛུགས་སྐྲུན་བྱ་དུས་ཕལ་ཆེ་བར་ཡོམ་འགོག་གི་མཐུན་རྐྱེན་ཚང་དགོས་པའི་བླང་བྱ་བཏོན་ནས་གཏན་འབེབས་བྱས་ཡོད་པ་རེད། ཡིན་ན་ཡང་ཁང་བ་ཇུས་འགོད་དང་འཛུགས་སྐྲུན་གྱི་སྐབས་སུ་རིན་གོང་ཆེས་དམའ་བའི་རྣོ་ལྕགས་སོགས་བཀོལ་ནས་སྤུས་ཀ་ཞན་པོ་ཡང་ཡོད་པ་རེད། འདི་ནི་ཉེན་ཁ་ཆེ་ཤོས་དེ་རེད་ལ། དེ་བས་ང་ཚོས་བདེ་འཇགས་དང་ལྡན་པའི་ཁང་བ་འཛུགས་སྐྲུན་བྱ་ངེས་ཡིན་ཟེར། ད་ལྟ་མུ་མཐུད་ནས་ཐའེ་ཝན་གྱི་མྱུར་སྐྱོབ་སྡེ་ཚན་ནས་ས་ཡོམ་གྱི་གནོད་འཚེ་ཕོག་མཁན་དག་འཚོལ་ཞིབ་དང་མྱུར་སྐྱོབ་ཀྱི་ལས་དོན་སྒྲུབ་བཞིན་པ་དང་། དེ་ལས་གཞན་པའི་ས་ཡོམ་རྗེས་ཀྱི་གནོད་སེལ་ལས་དོན་སྒྲུབ་མཁན་གྱི་སྡེ་ཚན་དག་གིས་ཀྱང་གནོད་ཐེབས་མི་མང་གི་འཚོ་གནས་བཀོད་སྒྲིག་སོགས་ཀྱི་ལས་དོན་བསྒྲུབས་ཏེ། ཐའེ་ཝན་ཧྭ་ལན་དུ་མི་མང་ཉེན་གཡོལ་དུ་གནས་སྡོད་བྱ་ཡུལ་10་ལྷག་བཙུགས་ནས་མི་རྣམས་ལ་སྡོད་གུར་སོགས་འཚོ་བའི་ཡོ་ཆས་མཁོ་འདོན་དང་སེམས་ཁམས་འབྲི་མེད་སོགས་ཀྱི་རོགས་རམ་ཀྱང་བྱེད་བཞིན་པ་རེད། The night was terrible, terrible. ས་འགུལ་རྒྱུག་སྐབས་ནི་ཧ་ཅང་འཇིགས་སུ་རུང་བ་ཞིག་རེད། སྐར་མ་འགའ་རེའི་མཚམས་ནས་ཡང་དང་བསྐྱར་དུ་ས་འགུལ་རྒྱུག་ཅིང་རྡོ་འགྲིལ་ནས་ཡོང་གི་འདུག་ང་ཚོ་དབྱིན་སྐད་བཤད་མཁན་སྐོར་ཅིག་ཐེ་ལག་གི་མགྲོན་ཁང་གི་ཕྱོགས་སུ་སོང་བ་ཡིན། ང་ཚོ་མྱུར་སྐྱོབ་མི་སྣས་བསྐྱབས་ཏེ་ངའི་ཁྱོ་གར་རྨས་སྐྱོན་ཕོག་པའི་རྨ་ཁར་སྨན་བཅོས་ཀྱང་བྱས་སོང་། ཧ་ཅང་བཀའ་དྲིན་ཆེན་པོ་རེད་ཟེར། དེ་ལྟར་ཐེ་ལག་གི་ཡུལ་སྐོར་གནས་ཡུལ་དུ་ས་འགུལ་ལ་རྐྱེན་བྱས་ནས་ཡུལ་སྐོར་བ་མང་པོ་ཞིག་དཀའ་ངལ་ལ་འཕྲད་ཡོད་པ་དང་། ལམ་ཁ་འགག་ནས་མི་ཁག་ཅིག་ཆུ་ཚོད་30་གི་རིང་གནས་གཅིག་ཏུ་ལྷག་པའི་གནས་ཚུལ་ཀྱང་བྱུང་འདུག་ལ། ཐེ་ལག་གི་མགྲོན་ཁང་གི་བདེ་འཇགས་མི་སྣས་བཤད་ན། 我们在出来的时候还在落石啊，我们是冒着 ང་ཚོ་སྡོད་ས་འདིར་ཡང་དང་བསྐྱར་དུ་ས་འགུལ་མང་པོ་དེ་འདྲ་རྒྱུག་མ་སོང་། ཡིན་ན་ཡང་བྲག་རྡོ་ཉིལ་གྱི་འདུག་ང་ཚོ་རྡོ་ཉིལ་བཞིན་པའི་སྐབས་སུ་བྲོས་ནས་ཡོང་བ་ཡིན། མྱུར་སྐྱོབ་བྱེད་མཁན་དག་སླེབས་ནས་ང་ཚོར་སྐྱོབ་བྱ་སོགས་སྤྲད་ཅིང་། ང་ཚོ་མི་དྲུག་བདུན་རེ་རུ་ཁག་རེ་བྱས་ནས་སྲུང་སྐྱོབ་བྱས་སོང་ཟེར། གཟའ་ལྷག་པའི་མཚན་ལ་ཚད་རིམ་མི་འདྲ་བའི་ས་འགུལ་འཕྲོ་རིམ་འཕྲོར་བྱུང་ཞིང་། མི་100་ལྷག་གིས་སློབ་ཆུང་ཞིག་ཏུ་གུར་ཕུབ་ནས་ཉེན་གཡོལ་བྱས་འདུག་ལ། དེར་ཡོད་པའི་དགེ་རྒན་ཞིག་ནི་ས་འགུལ་གྱི་སྐབས་སུ་བྱིས་པ་ཁྲིད་ནས་སྒྲོག་ཙེ་གི་འོག་ཡིབ་ནས་བསྡད་ཅིང་། རྗེས་སུ་ཁང་པའི་ཕྱི་ལ་བྲོས་ནས་ཡོང་འདུག Jadi ya lumayan. ཁོས་ད་དུང་མུ་མཐུད་ནས་ས་འགུལ་བྱུང་ན་ང་ཚོ་ཡང་བསྐྱར་བྲོས་ནས་ཐར་རྒྱུ་དཀའ་མོ་རེད་ལ། ལྷག་པར་དུ་བྱིས་པ་ཡོད་པས་སེམས་ཁྲལ་ཆེན་པོ་རེད། ཡིན་ན་ཡང་ད་ལྟ་ང་ཚོར་མལ་ཆས་དང་ངལ་གསོ་ས་སོགས་འཚོ་བའི་མཁོ་ཆས་ཚང་མ་འདུག་ཟེར། གཟའ་ལྷག་པའི་ཉིན་གྱི་ས་འགུལ་འདི་ནི་1999་གི་ལོར་ཐའེ་ཝན་དུ་རིམ་པ་7.6་གི་ས་འགུལ་བྱུང་བའི་རྗེས་ཀྱི་ཚབས་ཆེ་ཤོས་དེ་ཡིན་པ་དང་། ཐའེ་ཝན་གྱི་མི་རྒྱུ་གཉིས་ལ་གྱོང་གུད་ཚབས་ཆེན་ཕོག་ཡོད་པས། ༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་ཐའེ་ཝན་གྱི་སྲིད་འཛིན་ཚའེ་ཡིན་ཝེན་གྱི་མཚན་ཐོག་ཏུ་ཐུགས་གསོའི་འཚམས་འདྲིའི་གསུང་འཕྲིན་ཞིག་གནང་ཡོད་པའི་ནང་། ཚེ་འདས་རྣམས་ལ་བསྔོ་སྨོན་དང་གནོད་འཚེ་ཕོག་མཁན་དང་བཅས་པར་ཐུགས་གསོའི་འཚམས་འདྲི་དང་སྨོན་ལམ་གནང་ཡོད་ཅིང་། ཐའེ་ཝན་གཞུང་གིས་ངལ་སེལ་རོགས་སྐྱོར་གནང་བཞིན་པར་བསྔགས་བརྗོད་ཀྱང་གནང་འདུག་གཞན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ནས་ཀྱང་ཐའེ་ཝན་གྱི་སྲིད་འཛིན་གྱི་མཚན་ཐོག་ཏུ་བོད་མིའི་སྒྲིག་འཛུགས་དང་བོད་མི་ཡོངས་ཀྱི་ཚབ་བྱས་ཏེ། ཐའེ་ཝན་དུ་རང་བྱུང་གོད་ཆག་བྱུང་བར་ཐུགས་གསོའི་འཚམས་འདྲི་དང་། དཀའ་ངལ་དག་མྱུར་དུ་སེལ་ཐུབ་པའི་སྨོན་འདུན་ཞུས་འདུག། ཨ་མི་རི་ཀའི་སྲིད་འཛིན་འོས་བསྡུའི་ལོ་འདིར་འོས་འཕེན་པ་མང་པོར་ཁྲིམས་འགལ་གྱི་ཕྱི་མི་གནས་སྤོའི་གནད་དོན་ནི་གནད་དོན་གལ་ཆེ་ཤོས་ལ་བརྩི་བཞིན་ཡོད་པར་བརྟེན། ཨ་མི་རི་ཀའི་སྲིད་འཛིན་འོས་མི་གཉིས་ཀྱིས་དེའི་ཐད་ལངས་ཕྱོགས་ཇི་ལྟར་བཞེངས་ཕྱོགས་མི་འདྲ་བ་ཆགས་ཀྱི་ཡོད་པའི་སྐོར་གྱི་གནས་ཚུལ་གཤམ་ལ་སྙན་སྒྲོན་ཞུ་གི་ཡིན། ཨ་མི་རི་ཀའི་མངའ་སྡེ་མང་པོར་སྲིད་འཛིན་གྱི་སྔོན་འགྲོའི་འོས་བསྡུ་ཚོགས་དང་ཚོགས་མུས་ཡིན་པའི་སྐབས་འདིར། ཉེ་ཆར་ཝིས་ཀོན་སིན་དུ་སྔོན་འགྲོའི་འོས་བསྡུའི་སྐབས་ལ་སི་ཀོཊ་ལིན་ཊི་མན་གཙོས་པའི་འོས་འཕེན་པ་མང་པོར་ཁྲིམས་འགལ་གྱི་ཕྱི་མི་གནས་སྤོ་ནི་གནད་དོན་གཙོ་བོ་གཅིག་རེད་འདུག། Immigration. ཕྱི་མི་གནས་སྤོ་དང་ཡུལ་ཐང་འཕར་ཆ། ཚེ་སྲོག་གི་ཐོབ་ཐང་བཅས་ནི་ང་རང་ལ་མཚོན་ན་གནད་དོན་ཆེན་པོ་གསུམ་ཡིན་ཅེས་བརྗོད་འདུག། I would say those are the big three for me. ལིན་ཊི་མན་གྱི་སྤྱི་མཐུན་ཚོགས་པས་ཌོ་ནལ་ཊྲམཕ་ལ་འོས་ཤོག་འཕངས་པ་དང་། ད་དུང་ཡང་ཁོང་ལ་ཡང་བསྐྱར་འོས་ཤོག་འཕེན་རྒྱུ་ཡིན་ཅེས་བརྗོད་འདུག། ཝིས་ཀོན་སིན་གྱི་འདུ་འཛོམས་ཤིག་ལ་སྐུ་ཞབས་ཊྲམཕ་གྱིས་ཨ་མི་རི་ཀའི་ལོ་རྒྱུས་ནང་བྱུང་མྱོང་མེད་པའི་ཕྱི་མི་གནས་སྤོ་བར་ཉེན་ཁ་ཅན་གྱི་མི་རྣམས་ཞེས་པ་བརྗོད་དེ། གྲངས་ཀ་མང་པོའི་ཐོག་ནས་ཕྱིར་འབུད་གཏོང་རྒྱུ་གྲ་སྒྲིག་བྱེད་བཞིན་ཡོད། They're sending prisoners, murderers, drug dealers, mental patients, terrorists. ཁོང་ཚོས་བཙོན་པ་དང་མི་བསད་མཁན། ཉལ་ཐ་བཙོང་མཁན། སེམས་ཁམས་ནད་པ། འཇིགས་སྐུལ་རིང་ལུགས་པ་སོགས་རྒྱལ་ཁབ་ཚང་མ་ནས་མི་སྡུག་ཤོས་རྣམས་ང་ཚོའི་རྒྱལ་ཁབ་ནང་ལ་བརྫངས་བཞིན་ཡོད་རེད། ཁོང་ཚོ་ནི་ཁོང་གོ་དང་ཡེ་མེན། སོ་མ་ལི་ཡ། སི་རི་ཡ་སོགས་འཛམ་གླིང་ཡོངས་ནས་ཡོང་གི་ཡོད། ཁོང་ཚོས་རྒྱལ་ཁབ་བརྗེ་བ་དང་རྒྱལ་ཁབ་ལ་ཉེན་བརྡ་བཏང་བ། རྒྱལ་ཁབ་དུམ་བུར་གཏོང་བཞིན་ང་ཚོའི་རྒྱལ་ཁབ་གཏོར་བཤིག་གཏོང་ཆེད་སླེབས་བཞིན་ཡོད་རེད་ཅེས་གསུངས་འདུག། ཉེ་ཆར་ཐོན་པའི་བསམ་ཚུལ་ཞིབ་འཇུག་ཞིག་ལྟར་ན། མི་གསུམ་ཆ་གཅིག་ལྷག་གིས་དཔལ་འབྱོར་དང་ཁྲིམས་འགལ་ལས་ཀ། འཕྲོད་བསྟེན་ལྟ་སྐྱོང་ལས་ལྷག་པར་ཕྱི་མི་གནས་སྤོ་ནི་གནད་དོན་གལ་ཆེན་པོར་བརྩིས་འདུག། སྲིད་འཛིན་ཇོ་བྷའི་ཌེན་གྱིས་ཕྱི་མི་གནས་སྤོ་བ་རྣམས་ཀྱིས་ཨ་མི་རི་ཀའི་དཔལ་འབྱོར་ལ་ཞབས་འདེགས་ཞུ་གི་ཡོད་པ་དང་། ཁོང་ཚོ་ནི་ཉེན་ཁ་ཅན་གྱི་སེམས་ཅན་ཟེར་བ་ཁ་གཏད་ཀྱིས་གསུངས་པ་ལྟར་མ་རེད་ཅེས་གསུངས་འདུག། On my first day in office as president, རང་ཉིད་སྲིད་འཛིན་བྱས་པའི་ཉི་མ་དང་པོར་ང་ཚོས་ཕྱི་མི་གནས་སྤོའི་ལམ་ལུགས་དང་ས་མཚམས་སྲུང་སྐྱོབ། ཁོང་ཚོ་དང་ནང་མི་རྣམས་མི་སེར་བཟོ་རྒྱུ། ནད་ཡམས་སྐབས་སུ་ལས་མི་དང་ཞིང་པ་རྣམས་ང་ཚོའི་སྤྱི་ཚོགས་ཀྱི་གྲུབ་ཆ་ཆགས་པ་ལྟར་མི་སེར་བཟོ་རྒྱུའི་འཆར་གཞི་ཞིབ་ཚགས་པོ་ཞིག་ངོ་སྤྲོད་ཞུས་ཡོད། ཌོ་ནལ་ཊྲམཕ་དང་མི་འདྲ་བར་ང་ཚོ་ཨ་མི་རི་ཀ་བ་མི་ག་འདྲ་ཞིག་ཡིན་པ་ངས་ཤེས་ཀྱི་ཡོད་ཅེས་གསུངས་འདུག། Who we are as Americans. 2016་ལོར་སྐུ་ཞབས་ཊྲམཕ་གྱིས་མེག་སི་ཀོའི་ས་མཚམས་བརྒྱུད་ལ་ལྕགས་རི་བསླང་རྒྱུ་ཁས་ལེན་གནང་ཡོད་པ་དང་། ཁོང་ཡང་བསྐྱར་འོས་འདེམས་བྱུང་ན་ལས་དོན་དེ་མཇུག་སྐྱོང་རྒྱུ་རེད་འདུག། With your vote, I will seal the border. ཁྱེད་ཚོའི་འོས་ཤོག་ལ་བརྟེན་ནས་ངས་ས་མཚམས་བཀག་རྒྱུ་ཡིན། བཙན་འཛུལ་བཀག་རྒྱུ་ཡིན་ལ། མི་བསད་ཁྲག་སྦྱོར་གྱི་ལས་ཀ་བཀག་རྒྱུ་དང་། ང་ཚོས་མི་ཚོང་རྒྱབ་མཁན་རྣམས་ཕམ་ཉེས་བཟོ་རྒྱུ་ཡིན་ཅེས་གསུངས་འདུག། བདུན་ཕྲག་སྔོན་མར་ཊེག་སཱས་གཞུང་གིས་མངའ་སྡེའི་ནང་ཆོག་མཆན་མེད་པར་འཛུལ་མཁན་རྣམས་ཁྲིམས་འགལ་ཉེས་ཅན་ལ་བརྩི་རྒྱུ་དང་། འཛིན་བཟུང་བྱས་པ་རྣམས་ཕྱིར་འབུད་གཏོང་རྒྱུའི་ཁྲིམས་བཟོས་པ་དེ་ཨ་རིའི་ཁྲིམས་ཁང་ཞིག་གིས་བཀག་འགོག་གནང་ཡོད་པ་རེད། སྲིད་འཛིན་བྷའི་ཌེན་གྱིས་ཨ་རིའི་གྲོང་ཁྱེར་སྤྱི་ཁྱབ་རྣམས་ལ་ས་མཚམས་སྲུང་སྐྱོབ་ཡར་རྒྱས་གཏོང་ཆེད་གྲོས་ཚོགས་འོག་མར་ཆབ་སྲིད་ཚོགས་པ་ཕྱོགས་གཉིས་ཀའི་འཐུས་མི་རྣམས་ཀྱིས་བཏོན་པའི་གྲོས་འཆར་ཞིག་བཏོན་ཡོད་པ་དེའི་ནང་ལ། ཕྱི་མི་གནས་སྤོའི་ཁྲིམས་དཔོན་སོགས་འབྲེལ་ཡོད་ལས་བྱེད་མང་དུ་གཏོང་རྒྱུ་ཚུད་ཡོད། This bill would save lives. ཁྲིམས་འཆར་དེས་སྲོག་སྐྱོབ་རྒྱུ་དང་ས་མཚམས་སྲུང་སྐྱོབ་ཚགས་ཚུད་དུ་གཏོང་རྒྱུ་རེད། ང་ཚོའི་གྲོང་ཁྱེར་མང་པོར་དགོས་མཁོ་ཆེ་བའི་མ་དངུལ་ཐོབ་རྒྱུ་རེད་ལ། རང་ཉིད་སྲིད་འཛིན་ཡིན་པའི་ཆ་ནས་ཡང་ན་སྲིད་འཛིན་སུ་ཞིག་ཕེབས་པའི་སྐབས་ལ། ཕྱི་མི་གནས་སྤོ་བ་ཕོན་ཆེན་པོ་འབྱོར་བའི་སྐབས་ལ་ས་མཚམས་འཕྲལ་སེལ་རིང་སྒོ་བརྒྱབ་རྒྱུའི་དབང་ཚད་སྤྲད་ཡོད་རེད་ཅེས་གསུངས་འདུག། ཆབ་སྲིད་ཚོགས་པ་ཕྱོགས་གཉིས་ཀ་ནས་རྒྱབ་སྐྱོར་ཡོད་པའི་ཁྲིམས་འཆར་ལ་གྲོས་ཚོགས་འོག་མའི་སྤྱི་མཐུན་ཚོགས་པ་རྣམས་ཀྱིས་དགག་བྱ་གནང་ཡོད་པ་དང་། གྲོས་ཚོགས་གོང་མར་དེ་འདྲའི་ཁྲིམས་འཆར་ཞིག་ལམ་ལྷོང་ཕྱིན་མེད་པ་རེད། Scott Stearns གྱིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། འདི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཡིན། ང་ཚོའི་ལས་རིམ་མཇུག་བསྡོམས་མ་ཞུས་པའི་སྔོན་ལ་རྒྱལ་སྤྱིའི་གསར་འགྱུར་སྙིང་བསྡུས་བྱས་པར་གཟིགས་རོགས་གནང་། ཁ་སང་གཟའ་ཕུར་བུའི་ཉིན་ཏེ་ཕྱི་ཟླ་4་པའི་ཚེས་4་ཉིན་རྒྱ་ནག་གཞུང་འབྲེལ་གསར་ལམ་ཁག་ཏུ་གནས་ཚུལ་ཐོན་པར་ལྟར་ན། མདོ་སྨད་མཚོ་སྔོན་ཞིང་ཆེན་གྱི་མཚོ་བྱང་ཁུལ་གྱི་ཁོངས་སུ་གཏོགས་པའི་མང་ཨེ་གྲོང་ཁྱེར་ཟེར་བར་ཞོགས་པ་ས་ཡོམ་འགུལ་ཚད་5.5་བརྒྱབ་འདུག། མང་ཨེ་གྲོང་ཁྱེར་གྱི་མི་མང་གིས་བརྗོད་པ་ལྟར་ན། ས་ཡོམ་སྐབས་སུ་གཡོ་འགུལ་ཆེན་པོ་བྱུང་ཡོད། འོན་ཀྱང་ས་གནས་གཞུང་འཛིན་མི་སྣས་ད་ལྟའི་ཆར་མི་རྒྱུ་ཟོག་གསུམ་ལ་གནོད་འཚེ་ཕོག་པའི་གནས་ཚུལ་སྤེལ་མེད་པ་རེད། མང་ཨེ་གྲོང་ཁྱེར་ནི་2018་ལོའི་ཟླ་བ་12་པར་གསར་དུ་བཙུགས་པའི་གྲོང་ཁྱེར་ཞིག་ཡིན་པ་དང་། མང་ཨེ་ནི་གནའ་བོའི་དར་གོས་ཚོང་ལམ་གྱི་བགྲོད་ལམ་ཞིག་ཆགས་ཡོད་པ་དང་། དེང་སྐབས་ཡིན་ན་ཡང་བོད་དང་ཞིང་ཆེན་ཁག་ལ་འགྲོ་སའི་བརྒྱུད་ལམ་གཙོ་བོ་ཞིག་རེད་འདུག། ཁ་སང་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཕེབས་པ་ཨ་མི་རི་ཀའི་ནོར་མཛོད་དྲུང་ཆེ་གཞོན་པ་ཨེ་རིག་ཝན་ནོ་སི་ཊྲེན་གྱིས། ང་ཚོས་རྒྱ་གར་ལ་ཨུ་རུ་སུའི་སྣུམ་ཉོ་མཚམས་འཇོག་དགོས་ཀྱི་རེད་ཞུ་མྱོང་མེད་ཅེས་གསུངས་འདུག། ཨ་མི་རི་ཀས་ཨུ་རུ་སུར་དཔལ་འབྱོར་ཉེས་ཆད་བཀལ་བ་དང་། G7་ནམ་འབྱོར་ལྡན་རྒྱལ་ཁབ་བདུན་གྱིས་ཨུ་རུ་སུའི་སྣུམ་གྱི་ལྕགས་ཀྲིན་གཅིག་ལ་རིན་པ་ཨ་རིའི་དངུལ་ཌོ་ལར་60་གཏན་འབེབས་བཟོས་ཡོད་པ། དེའི་དམིགས་ཡུལ་ནི་སྣུམ་གྱི་ཁྲོམ་རར་སྤྱི་ཡོངས་ནས་རིན་གོང་འཚམ་པོ་བཟོ་རྒྱུ་དང་། དེ་ལ་བརྟེན་ནས་སྣུམ་གྱི་ཁྲོམ་རའི་ནང་ཨུ་རུ་སུའི་སྣུམ་གྱི་རིན་གོང་ཁེ་པོའི་སྒོ་ནས་བཙོང་རྒྱུ་བཟོས་ནས། ཨུ་རུ་སུའི་དཔལ་འབྱོར་ལ་ཕོག་ཐུག་གཏོང་རྒྱུ་དེ་རེད་ཅེས་བརྗོད་འདུག། 2022་ལོར་ཨུ་རུ་སུས་ཡུ་ཀེ་རེན་ལ་བཙན་འཛུལ་དམག་འཁྲུག་བསླངས་པ་ནས་བཟུང་། རྒྱ་གར་ནི་ཨུ་རུ་སུའི་སྣུམ་ཉོ་མཁན་རྒྱལ་ཁབ་གཙོ་བོ་ཞིག་གྱུར་ཡོད། སྣུམ་ལྕགས་ཀྲིན་གཅིག་ལ་རིན་པ་གཏན་འབེབས་བཟོས་པ་དེའི་དམིགས་ཡུལ་ནི། སྤྱི་ཡོངས་ཁྲོམ་རའི་ནང་ལ་ཨུ་རུ་སུའི་དཔལ་འབྱོར་ཁེ་ཕན་ཉུང་དུ་གཏོང་རྒྱུ་དང་། ཨུ་རུ་སུའི་རིན་གོང་ཁེ་པོར་མི་བཙོང་ཀ་མེད་ཆགས་རྒྱུ་ཡིན་པ་ལས། སུས་ཉོ་གི་ཡོད་མེད་ལ་ཁྱད་པར་མེད་རེད་ཅེས་གསུངས་འདུག། གཟའ་ཕུར་བུར་ཨ་མི་རི་ཀའི་ནོར་མཛོད་དྲུང་ཆེ་ཇེ་ནེད་ཡ་ལན་གྱིས་རྒྱ་ནག་གི་ཚོང་རྫས་ཚད་ལས་བརྒལ་བ་བཟོ་བཞིན་ཡོད་པའི་སྐོར་ལ་གྲོས་མོལ་གནང་ཆེད། རྒྱ་ནག་ལྷོ་ཕྱོགས་བཟོ་གྲྭའི་ལྟེ་གནས་གུང་ཀྲོའུ་ལ་སྐོར་སྐྱོད་ལ་ཕེབས་འདུག། འཛམ་གླིང་གི་ཁྲོམ་རའི་ནང་རྒྱ་ནག་ནས་བཟོས་པ་གློག་གི་མོ་ཊ་དང་གློག་རྫས། ཉི་གློག་ཤེལ་ལེབ། གློག་ཆས་ཅ་ལག་རིགས་གཞན་མང་པོ་ཕོན་ཆེན་པོར་ཁྲོམ་རར་སྟོན་བཞིན་ཡོད་པ་རེད། ཚད་ལས་བརྒལ་བའི་ཅ་ལག་བཟོ་རྒྱུ་ནི་རྒྱ་ནག་གི་དཔལ་འབྱོར་ལ་ཡག་པོ་མེད་པ་མ་ཟད། ཨ་རི་དང་ཡོ་རོབ། ཉི་ཧོང་། མེག་སི་ཀོ་སོགས་རྒྱལ་ཁབ་མང་པོར་བློ་འཚབ་ཡོང་གི་ཡོད་རེད་ཅེས་བརྡ་ལན་གཏོང་འཆར་ཡོད་པ་རེད། ཁ་སང་སྲིད་འཛིན་མེ་ཁོན་གྱིས་ཨོ་ལིམ་པིག་རྩེད་འགྲན་ཆེད་ཆུ་རྐྱལ་བརྒྱབ་ས་དབུ་འབྱེད་གནང་འདུག། ཆུའི་རྩེད་མོའི་ལྟེ་གནས་ཁང་དེ་དབུ་འབྱེད་གནང་པ་དེར་འགྲན་བསྡུར་སྐབས་སུ་ཆུའི་གཏིང་ལ་ཆུ་རྐྱལ་རྒྱག་རྒྱུ་དང་། ཆུའི་ནང་སྤོ་ལོ་རྩེད་རྒྱུ་སོགས་ཀྱི་འགྲན་བསྡུར་འཚོགས་རྒྱུ་རེད་འདུག། ལོ་འདིའི་དབྱར་ཁར་ཧྥ་རན་སི་གི་རྒྱལ་ས་ཕ་རིས་ནང་ཨོ་ལིམ་པིག་དང་དེ་ནས་དབང་པོ་མི་བདེ་བའི་ཆེད་དུ་ཕ་ར་ལིམ་པིག་རྩེད་མོའི་འགྲན་བསྡུར་འཚོགས་རྒྱུ་ཡིན་པ་ནི་རྩེད་མོའི་འདུ་འཛོམས་ཆེ་ཤོས་ཆགས་རྒྱུ་ཡིན་པ་རེད། ང་ཚོའི་ཀུན་གླེང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་སྙན་སྒྲོན་ཞུས་ཚར་བ་ཡིན། ང་ཚོའི་དྲ་རྒྱ་www.voatibetan.com་བརྒྱུད་ནས་ང་ཚོའི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་སྣ་ཚོགས་གཟིགས་རྒྱུ་དང་གསན་རྒྱུ་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།